ཨོ་ཁེ། ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་ད་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ད་ང་ཚོ་དེ་ལ་ཟླ་བ་གཅིག་ཟིན་འགྲོ་ཡོད་རོ། ཨ་ནི་ད་ང་ཚོ་གི་དེ་ལ་སླེབས་བྱས་ནས་ཨ་ནི་ག་ལ་གང་འཚམ་ཅིག་སྦྱངས་ཡོད་རེད། ད་དེ་རིང་དངོས་སུ་ང་ཚོ་མར་འགྲོ་བྱས་ནས་ཨ་ནི་ད་ལྟ་སོ་སོ་གི་ད་ལྟ་ཚོང་ལས་དེ་ཨ་ནི་འདུ་བྱས་ནས་མར་ད་ལྟ་ཌའུན་ཊའུན་གྱི་ད་ལྟ་དེ་ལ་ཨ་ནི་ཚོང་འདུ་བྱས་ནས་མར་བཀྲམ་དགོས་རེད། ད་དེ་ལ་ང་ཚོ་གི་ད་ལྟ་པིཆ་སྤྲད་སྟངས་དང་སྐད་ཆ་བཤད་སྟངས་དང་ཨ་ནི་ཝའི་ལབ་ཡ་ཅིག་ཡོད་ར། ཁྱོད་ར་ཚོང་འདི་སྒོ་ག་རེ་བྱས་ནས་བཙུགས་ཡིན་ལབ་ཡ་ཅིག་ཡོད་ར། འདི་ཆ་ཚང་ཅིག་དེ་རིང་ང་ཚོ་མར་ད་སྦྱངས་བཞག་རྒྱུ་འདི་ད་དེ་རིང་འབྲས་བུ་འདུ་བྱས་ནས་ཐོན་རེད་རོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ད་ང་ཚོ་དེ་ལ་ད་ལྟ་མི་14ཅིག་སླེབས་ཡོད་རེད་རོ། འདི་ཚང་མ་སོ་སོ་གི་ད་ཐོན་རྫས་ཅ་ལག་མང་པོ་ཅིག་འཁྱེར་ཡོད་རེད། ངས་ད་ལྟ་བར་ལ་སླེབས་པ་དང་ངས་རྣམ་པ་ཚོ་ལ་སྟོན་དགོས་རོ། ལགས་སོ། ང་ཚོ་འགྲོ་ས་དེ་དེ་ལ་འགྲོ་ཡ་དང་ཚོ་དེ་ནི་མར་མི་གི་ཌའུན་ཊའུན་དོ་དེ་ལ་འགྲོ་ཡ་དང་ཅ་ལག་འཁྱེར་ནས་དེ་ནི་མར་འགྲོ་ཡ། དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ཨོ་ཁེ། ད་ང་ཚོ་ད་རེ་ཌི་ཆགས་སོང་རོ། ད་དེ་ནི་པ་སོ་སོ་གི་ཚོང་ཚང་མ་འཁྱེར་བྱས་ནས་ཨ་ནི་མར་འགྲོ་ཡ་རེད་ད་རོ། ངས་ག་ཅི་དེ་སྟོད་ཐུང་འཁྱེར་ཡོད་རོ། དེ་ནི་པ་ང་ཚང་མ་འགྲོ་བསྡད་ཤག་རོ། ད་ག་ཚོད་ཚོང་གི་ཡོད་མེད་ཧ་གོ་གི་ཡོད་མ་རེད། ད་ཡིན་ནའི་ད་ང་ཚོ་གི་ད་ལྟ་ཁ་སང་ནས་ད་དེ་ལ་ཅིག་སྦྱངས་བསྡད་ཡོད་རོ། ད་ཚོང་རྒྱག་སྟངས་ག་འདྲ་རེད། མི་མཉམ་དུ་སྐད་ཆ་ག་འདྲ་བཤད་དགོས་རེད། འབྲེལ་བ་ག་འདྲ་བྱེད་དགོས་རེད། ཨ་ནི་གཟུགས་པོ་སྐད་ཆ་བཤད་དུས་གཟུགས་པོ་ག་འདྲ་འཁྱེར་དགོས་རེད། འདི་ཆ་ཚང་ཅིག་ད་དེ་རིང་ད་སྦྱང་རྒྱུ་གི་འབྲས་བུ་འདི་ད་དེ་རིང་སྟོན་དགོས་རེད། གཅིག་ག་ལ་ངས་གི་ད་ལྟ་ཁྲོམ་མ་སྟོན་སྔོན་ནས་ཨ་ནི་རྒན་ལགས་ཀྱི་ད་ལྟ་རྒན་ལགས་ཀྱི་བཟའ་ཟླ་གི་ཨ་ནི་ངོ་སྦྱོར་ཅིག་ཉོས་ཚར་སོང་། སྒོར་མོ་40ལ། ཝའོ། བོ་ནི་ཕོ་ཚར་སོང་ད། ད་འདི་ནི་ཕར་འགྲོ་བསྡད་ཡོད་ར། ཨ་མ་དེ། ཚང་མ་དེ་སོ་སོ་ཅ་ལག་འཁྱེར་འགྲོ་བསྡད་ཡོད་ད། ཨོ་ཁེ། ད་དེ་ཚང་མ་སོ་སོ་ཅ་ལག་འཁྱེར་འགྲོ་བསྡད་ཡོད་ད། ཨོ། མི་སི་ཊར་ཊི་བེཊ། མི་སི་ཊར་ཊི་བེཊ། ང་ཚོ་ད་རེས་ཟེར་རོ། འདི། ང་ཚོ་གི་ད་ལྟ་ཕྱུ་པ་དང་ངོ་སྦྱོར་དེ་ཚོ་ག་འདྲས་གཟི་བརྗིད་འདུག་དོ། དཔེ་གཟི་བརྗིད་ཡོད་དོ། ཅིག་དངོས་གནས་གྱོན་ཡིན་བསམ་བསམ་འགྲོ་ཅིག་མི་འདུག་ད་དེ་ནི་མ་ལྟ་ད་བུ་མོ་དེ་ཚོ་གི་ཕྱུ་པ་དང་ཁྲ་ཆེམ་མེ་རེད་ད། ང་རང་ཚོ་གི་ད་ཡོད་ན་མེད་ནི་རིག་གཞུང་ལ་ནི་མི་འདུག་ད་ག་རང་རོ། ད་འདི་གཟི་བརྗིད་ཞེ་པོ་ཡོད་རེད་ད་རྣམ་པ་ཚོ། ཅིག་གི་འདི་གི་རིན་ཐང་འདི་མགོ་ཚོས་དེ་ངས་གལ་ཆེན་པོ་རེད་བསམ་གི་འདུག་རོ། ད་འདུག་ང་ཚོ་མར་འགྲོ་དུས་སྐབས་སུ་ལ་ཨིན་ཇི་དེ་ཚོ་གིས་ང་ཚོ་ལ་ལྟ་སྟངས་དང་ཅིག་ཡོད་རོ། ཧང་སང་ཡ་རེད་རོ། གཅིག་ག་ལ་ད་དེ་རིང་གཟའ་པ་སངས་རོ། དེ་ལ་དངོས་གནས་དྲོ་བ་དེ་གི་ཅིག་ཝིག་ཨེན་ལ་རྣམ་པ་ཞིག་ཏོ་པད་ལོག་ག་རེད་ཤག་རོ། འདི་ཚང་མ་མི་མང་ང་ཡོད། དེ་རིང་དེ་ཕྱི་ལོགས་ལ་བསྡད་མཁན་དང་དེ་ཚོ་དོ། ང་ཚོ་ད་ལྟ་འདི་ཁ་སང་ལ་སོ་མར་ཧའུ་སི་ལ་འགྲོ་ཡ་རེད། ཨོ་ཁེ། Let's go. ད་ག་འདྲས་ཚོང་གི་ཡོད་མེད་ཧ་གོ་གི་མ་རེད་ད། ནས་ཤུགས་རྒྱག་ཡ་དེ་ངས་རྣམ་པ་ཚོ་ལ། ང་ཚོ་གི་ད་ལྟ་རུ་ཁག་སྡེ་ཚན་ནང་ལོགས་ལ་ཅ་ལག་ག་རེ་ག་རེ་ཡོད་མེད་བརྗོད་ར་འདི་ངས་ཚང་མ་ལ་སྟོན་དགོས་རོ། ཁྱུགས་ཁྱུགས། ཨོ་ཁེ། ད་ང་ཚོ་ད་ལྟ་ད་ཅ་ལག་ཚང་མ་འདུག་བཀྲམ་དང་བཀྲམ་བཞིན་པའི་སྒང་ལ་རེད་རོ། ད་ངས་རྣམ་པ་ཚོ་ལ་ད་ལྟ་སྟོན་དགོས་རོ། ཅ་ལག་ག་རེ་ག་རེ་ཡོད་མེད་ནི་ཁ་ཤས་ཡང་ངས་ཅིག་ཀེམ་ར་འགྲམ་ལ་ཐོན་ཐུབ་མི་འདུག་རོ། ཨོ་ད་དེ། ཝའོ། འདི་ག་རེད། སྦ་ཁུག་ཨ་ལས་སྦ་ཁུག་ཨ་ལས་ཚ་བོ་བཟོས། ཨོ་དེ། ད་ཅ་ལག་འདུག་ད། ཚོང་པ་ཚང་མ་བསྡད་ཡོད་རེད་ད་དེ། རྣམ་པ་ཚོ་སི་པན་ཟ་གི་ཡོད་ན་བསྡད་ཡོད་རེད་ད། ཁ་ཚ་པོ་ཁ་ཚ་པོ་ད། ཨ་ནི། སི་པན། ལྷ་ས་སི་པན། ལྷ་ས་ཌི་ལའིཊ། དེ་ལྷ་ས་ཌི་ལའིཊ་སྦྱིན་བདག་དེ་རེད་པ། དེ་སི་པན་དེ་དཔེ་ཧེལ་ཐི་ཡོད་རེད་རོ། འཕྲོད་བསྟེན་ད། ཨོ་ལིབ་ཨོིལ་ཟེར་རེད། ཨོ་ལིབ་ཨོིལ་གྱི་རོ། དེ་ཅ་ལག་འདི་ད་ལྟ་འདི་ག་རེ་ག་ཅི་རེད། ཤིང་ག་ཅི་རོ། ཡ་ཤིང་རེད། ཨོ། ད་དེ་འདི་ག་འདི་ག་ཅི་རོ། ཝའོ། ཊའི་གར་རོག་སི་ག་ཅི་རེད་ཤག་རོ། ཊེ་བལ་གསུམ་ཡིན། ཨོ། ད་ཅ་ལག་ནང་ལོགས་ནས་གོང་ཆེ་ཤོས་དེ་ག་ནས་ཁྱེར་ད་རོ། ཡ་ཅི་རེད། རེད་ད། ཆོན་པེ་ཅི་རེད། ཆོན་པེ་ཇོ་ཆོན་པེ་ཇོ་སུ། གདན་དང་དེ་ཚོ་མང་པོ་ཁྱེར་ད་འདི་ཚང་མ་བལ་ཡུལ་ལ་རག་ཡོད་རེད་ད་རྣམ་པ་ཚོ་ལ་རོ། ད་དེ་ལ་ཀུར་ཏ་ཀུར་ཏ་མང་པོ་འདུག་ད། ཀུར་ཏ་དེ་100%cotton རོ། དེ། ཝའོ་དེ། སྤོས་དང་ཚང་མ་ཁྱེར་སླེབས་འདུག་དེ། ཝའོ་ད་རླུང་རྟ་ག་ཅིག་དེ་ང་ཚོ། རླུང་རྟ་གི་དར་ལྕོག་ཆ་ཚང་ཞིག་ཡོད་ད་རོ། ཨོ་ད་འདི་ཉི་མ་ལགས་ཀྱི་རེད་རོ། ཉི་མ་ལགས་ཀྱི་སྲོལ་རྒྱུན་གྱི། འདི་ཉི་མ་ལགས་རོ། ལགས་སོ་རྒྱལ་པོ་ལགས། འདི་ང་ཚོ་དོལ་པོ་གི་སྤྱི་བཏང་གི་ད་སྲོལ་རྒྱུན་བུད་མེད་ཀྱི་སྒྲིག་ཆས་རེད། དངོས་གནས་བྱས་ན་གྱོན་ཆས་འདི་ཚོ། འདི་ལ་སྨད་དཀྲིས་དང་ཨ་ནི་སྐམ་ལོ་ཟེར་ནས་ཡང་བྲང་ལ་གོན་ཡས་འདི་བྱས། ཨ་ནི་སྐེ་རགས་བྱས། ང་ཡི་སྣ་ཁ་གསུམ་ཅིག་ཁྱེར་ཡོད། ད་དོལ་པོ་རིག་གཞུང་མཚོན་བྱེད་ཀྱི་རེད་བ། ཨ་མཉམ་མཉམ་དུ་ད་འདི་ང་ཚོ་དོལ་པོའི་ཆས་དོལ་པོ་པ་ལབ་ཡས་དེ་ཡང་ཚོགས་པ་ཆུང་ཆུང་ཅིག་ཡོད། སྤྱི་བཏང་གི་ད་སློབ་ཕྲུག་དེ་ཚོ་ལ་ཅིག་ཡར་མར་ལ་ལམ་སྟོན་བྱས་དང་མདུན་ལམ་གྱི་ལམ་སྟོན་བྱས་དང་དེ་ལ་སོགས་པ་མང་པོ་ཅིག་ཡོད། ཨ་ནི་དེ་ལ་རྒྱབ་སྐྱོར་གནང་མཁན་ཡོད་པ་ཡིན་ན་ཅིག་ཨ་ནི་དགའ་བསུ་ཡོད་ཞུ་ཡས་ཡིན། དོལ་པོའི་ཆས་དོལ་པོ་པ་དོལ་པོ་ཟེར་དེ་རོ། དོལ་པོ་པ་པོ་དོལ་པོ། ཝའོ། ཡ་ཡ། Good luck ཨ་ནི། ལགས་སོ། བཀའ་དྲིན་ཆེ་རྒྱལ་པོ། ཝའོ། ད་དེ་ཉི་མ་ལགས། ཉི་མ་ལགས་ཚོང་ཁང་རེད། ཉི་མ་ལགས་ཡིན་དེ། ཅ་ལག་མང་པོ་ཁྱེར་སླེབས་ཡོད་ད། ཉི་མ་ཇི་མ་ཞིག་ལག་པ་བཏགས་ཡ་རེད་ད། ཨོ་བསྟན་འགྲོ་མ་དེ། ཝའོ། ད་དེ་ངས་ཡ་ཅིག་དེ་ཆ་ཚང་ཡོད་ད་དེ། ལས་བྱེད། ངོ་སྦྱོར་བྱེད། དེ་ལག་རྒྱ་དེ་མ། ཡ་མ་འགྲོ་ལ་མི། ཝ། ལག་རྒྱ། ཨོ་ཁེ། ད་དེ་ངས་ཅིག་ཅ་ལག་ད། ད། དེ་ཆུ་འབེལ་ག་ཅིག་ད། I mean, it's possible. ངའི་སྐྱེ་དམན་ག་ཅིག་ད་ངོ་སྦྱོར་དེ་ཚོ་ཡོད་རེད། ཨ་དེ་ཊི་ཤར་མང་པོ་ཡོད་ད། ངས་ཅིག་ད་མང་ཆེ་བོད་པ་རང་གི་ཉོས་ཡོད་ད། ཝ། དེ་སི་ཊི་ཀར་དེ། པར་སི། ཨ་དེ་ལག་རྒྱ་ལབ་ན་དོན་དག་ག་རེ་ལབ་ཀྱི་ཡོད་མེད་ད། Where is it? It's the town. Is རེད། ཨོ་ཁེ། ད་ང་ཚོ་དེ་ཚར་ཚར་རེད་རོ། ད་ངས་ཅིག་ད་ལྟ་བོད་བཟོ་ངོ་སྦྱོར་དེ་ཚོ་ཡག་པོ་འགྲོ་སོང་ད་རོ། ང་གཞན་པ་ཊི་ཤར་རྐང་གཉིས་གསུམ་འགྲོ་སོང་། བེག་འགྲོ་སོང་། ཨ་ད་ག་རང་རེད་རོ། ཨོ་ཁེ། ད་ང་ཚོ་ཡར་བསྡུས་དེ་ཡོད་ད་ཚང་མ། ཚང་མ། ཨ་ཆུ་འབེལ་ལ་དེ་ཞེ་ས་དེ་ད། ཨུ་ཧུ་དེ། ཆུ་འབེལ་དེ། ཆུ་འབེལ་པར་དེ་སྙིང་རྗེ་མོ་ཤར་ཡོད་ད་ང་ཚོ་དེ། རྒྱན་ཆ་དེ་ཚོ་ག་བ་ག་བ་ལ་བཏགས་དགོས་ཡོད་མེད། ཆ་ཚང་ཞིག་ཡོད་རེད་དེ་འདུག་འདི་ཡག་པོ་བཟོས་ཤག་ཨོ་ཁེ། ཨོ་ཁེ། ད་ཚར་སོང་རོ། ཨ་ནི་ཚོང་ག་ལ་བར་ཡག་པོ་ཡག་པོ་ལ་ནི་ག་ལ་ཚོང་ཏག་ཏག་འགྲོ་ཅིག་བྱུང་སོང་རོ། ལམ་ཁ་ནོར་གས་འགྲོ་པ་འཛུལ་ཏེ་ཕ་ཁབ་ཏུ་འགྲོ་དེ་ཞིག་ཨ་མ། ཡག་པོ་འགྲོ་སོང་ད། ད་དེ་རིང་ད་ལྟ་འདིར་རོ། ད་གཟའ་མཇུག་རོ། ཨ་ནི་ཡང་མི་མང་པོ་འགྲོ་མཐོང་ཡ་ཡོད་རེད། འགྲོ། ཨ་ནི། ཨ་མ། Certain future entrepreneur ཚང་མ་འགྲོ་བསྡད་ཡོད་ད། སོ་སོ་གི་པྲོ་ཌག་ཁྱེར་ནས་རོ། ཨ་ནི་འདི་ཌའུན་ཊའུན་མོལ་རེད་རོ། ཨ་འདི་ད་ཚང་མ་འདི་ནས་འགྲོ་བསྡད་ཡོད་ད། ཝའོ། ཡག་པོ་བྱུང་སོང་ད། བོད་བཟོ་ངོ་སྦྱོར་དང་འདི་ཚོ་ཡག་པོ་འགྲོ་སོང་། ཨ་ནི་ཊི་ཤར་སྟོད་ཐུང་བཞི་ལྔ་ཞིག་འགྲོ་སོང་། ཨ་ནི་སྟོད་བལ་གཉིས་གསུམ་ཞིག་འགྲོ་སོང་། འགྲིག་སོང་ད། འདོད་པ་ཁེངས་སོང་རོ། ཨ་ནི་ད་དགོང་དག་ང་ཚོ་ཕ་བོད་པ་མང་པོ་ཞིག་སླེབས་ཀྱི་རེད་རོ། འོ་འདུག་འདུག་ཡང་ཁོང་ཚོ་ལ་འདུག་ཕྱིན་ནས་གཏོང་ཡ་རེད། ཨོ་ཁེ། ད་ང་ཚོ་གང་ཅི་མཌ་ཧའུ་སི་ལ་ཌའུན་ཊའུན་ལ་བཙོང་ཚར་རོ། ད་དེ་བོད་པ་མང་པོ་སླེབས་ཀྱི་རེད། འདི་སོང་ཙང་ང་ཚོ་ཅ་ལག་ཚང་མ་འདིར་བཞག་བཞག་ཡོད་རོ། འདི་ཚང་མ་འདི་ངའི་སྐྱེ་དམན་ག་ཅིག་རེད་འདུག་ཨ་འདི་ལ་བསྟན་འཛིན་བེག་ག་ཅིག་པར་སི་ཡོད་རེད་རོ། ཨ་འདི་ཚང་མ་ཊི་ཤར་རོ། ཨ་འདི་ཚང་མ་དེ་ད་འདི་མ་འོངས་པ་རྗེས་མ་རག་གི་རེད་ད། ཌི་ཛའིན་ཚང་མ་འདི་ཙི་རག་གི་འདུག་ཨ་འདི་ངས་ཅིག་བེག་བྱས། ཨ་ནི་ལག་རྒྱ་ལབ་ན་ཁ་དོན་དག་ག་རེ་ཡོད་མེད་འདུག་ཨ་འདི་ད་ལྟ་བསྟན་འགྲོ་མ་ཅིག་རེད་འདུག་ཨ་ནི་འདི་ད་ལྟ་དོལ་པོ་དོལ་པོ་བ་ཅིག་རེད། ཁོ་རང་ཚོ་བཟོས་རྒྱུ་རེད་རོ། ཨོ་ཁེ། ཝའོ། ཀུར་ཏ། ཧང་སང་། དེ། འདི་ཆོན་པེ་ལ་ཅིག་ད། ལོ། འདི་ང་ཚོ་མི་སི་ཊར་ཊི་བེཊ་གི་ཅིག་རེད། ཝའོ། དེ་ག་འདི་ག་ཅི། ག་འདི་ག་ཅི་ཡུ་ནིག་ས་རེད་ད། ག་ནས་འདུག་རོ། སེ་ཊ་ཨབ་འགྲིག་གཟིགས་པ་ཨ་མ་སེ་ཊ་ཨབ་འགྲིག་ཤག་འདི་རེད། ཨ། Thank you. འདི་བཀག་གི་འདུག་འདི། ཚ་བོ་འདུག་ག་འདི་ག་ཅི་འདིར་ད། Tiger Rugs། རོ། Tiger Works རེད། ཨེ་ཌེ་སི་འདི་ཡོད། ཨེ་ཌེ་སི་ག་བ་ལ་རེད་འདི། ཐ་མལ། ཐ་མལ་གི། First line ག་ལི་འདི་ནི་ཟེར་ར། ཨེན་ཊར་ཤོ་རུམ་ཅིག་ཡོད་འདི། ཨེན་ཊར་ཨོ། འོ་འདི་ག་ལི་འདི་རེད། ཝའོ། ད་དེ་བལ་ཡུལ་ལ་སླེབས་ན་དེ་འདྲ་འགྲོ་དགོས་ཡོད་ན། དེ་ཡོད་ད་Tiger Works དང་རོ། ཨོ་ཁེ། སྤུས་དག་པོ་དཔེ་དུ་མེད་ད། ཅ་ལག་འདི་ལྟ་ད་ཚོན་ཁྲ་ད་དེ་ཚོ་ག་འདྲ་སྤུས་དག་པོ་འདུག་འདི་རེད་ལ་ཡིན། ཨ་ནི་ཨེགས་པོར་ཊི་བྱེད་ན་བྱེད་ཀྱི་ག་བ་ཡིན་ན་བཏང་ཐུབ་རོ། ཨོ་ད་ག་རང་། ཨོ་ཁེ། ད་ང་ཚོ་དེ་ད་ལྟ་དེ་རིང་ཤར་ལོ་སི་ཝིལ་གྱི་ཨ་ནི་བོད་པ་མང་པོ་ང་ཚོ་ལ་རྒྱབ་སྐྱོར་བྱེད་ཡ་དེ་ཞིག་ཕེབས་སོང་རོ། ཨ་འདུག་བྱས་ནས་སྐོར་ར་རྒྱག་ཅིག་སྟོན་གྱི་རེད་ད། ད་དེ་རིང་ཚང་མ་ཅ་ལག་ཕལ་ཆེར་ཕལ་ཆེར་ཏེས་པ་ད་ཚང་མ་འགྲིག་སོང་། བཀའ་དྲིན་ཆེ། ཚང་མ་གིས་དཔེ་ཡག་པོ་རྒྱབ་སྐྱོར་གནང་སོང་། ཐུགས་རྗེ་གནང་། ཤར་ལོ་སི་ཝིལ་གྱི་མི་མང་ཐུགས་རྗེ་གནང་། ཐུགས་རྗེ་གནང་། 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 ཡག་པོ་ལ་ཁ་ཅིག་ཡག་པོ་འདུག་ཀོ་ལི་ཊི་དཔེ་ཡག་པོ་འདུག་ཧེ་ལོ། ག་རེ་ཉོས་ཁྱེད། ཆིམ་ཆིམ། ག་བཞག་ཡིན་པས། ད་ག་བ་ཤོར་ན་འདི་བསམ་བློ་བཏང་ཡིན། ཅི་ཅུ། སྐད་ཆ་ཚིག་གཅིག་གཉིས་བཤད་ཡིན་པས། ལ། སྐད་ཆ་ཚིག་གཅིག་གཉིས་བཤད་ཡིན་པས། སྐད་ཆ་ཚིག་གཅིག་གཉིས་ག་རེ་ཞུ། ཡུ་ཊུབ་ལ། ཨ་ལེ། རྒྱ་གར་དང་བལ་ཡུལ་ནས་ཕེབས་བྱས་ཏེ་སོ་སོ་སོ། ཨ་ནི་ག་རེ་ཉོས་ཡོད་ལ། རིག་གཞུང་དང་འབྲེལ་བ་ཡོད་ཀྱང་ཅ་ལག་མང་པོ་ཨོ་ཁེ། ལགས་སོ། ཨ་ནི་ད་ལྟ་ང་ཚོ་ཁ་ལག་དེ་རིང་ཁ་ལག་ཕྱི་ལོགས་ལ་ཟ་ཡིན་པ། ཨ་ནི་དཔེ་སྐྱིད་པོ་བྱུང་སོང་། ཨ་ནི་གཅིག་ག་ལ། ཨ་ནི་ཤར་ལོ་སི་ཝིལ་གྱི་དམིགས་བསལ་གྱི་ད་ལྟ་ས་གནས་ཚོགས་གཙོ་བྱས། ད་ག་ནང་བཞིན་གྱི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་གཅིག་གི་ཚང་མས་ཀྱི་སྙིང་རྗེ་གཅིག་རྒྱབ་སྐྱོར་གྱི་རྣམ་པའི་ཐོག་ནས་ཚང་མ་འགྲམ་ནས་ཉོས་ཟེར་ར། ད་ཅ་ལག་སོ་སོ་བེད་སྤྱོད་མེད་པ་ཡིན་ནའི་ད་དུང་ཁོ་རང་ཚོ་གི་ད་ང་ཚོ་གཉིས་ཅིག་རྒྱ་གར་ནས་འདུག་སེ་སླེབས་རེད། ཨ་ནི་ཅིག་གི་ད་རྔན་པ་མ་བཟོས་ནས་ཁོང་ཚོ་གི་ད་ཅིག་གི་ཅ་ལག་ཉོ་དགོས་མེད་ནས་ཨུ་ཚུགས་རྒྱག་ནས་ཁོ་རང་ཚོ་གི་ཅ་ལག་མང་པོ་ཅིག་གི་ཚང་མའི་འགྲམ་ནས་ཉོས་ཟེར་ར། དམིགས་བསལ་ངའི་འགྲམ་ནས་ཨ་ནི་ཅ་ལག་མང་པོ་ཅིག་གི་འདུག་སེ་རྒྱབ་སྐྱོར་བྱས་སོང་ར། ཨ་ནི་ངས་ཁོ་རང་ཚོ་ལ་དོན་དག་གཙོ་བོ་འདི་ངས་འགྲེལ་བཤད་རྒྱག་ཡོད་ར། ཨ་ནི་ང་རང་འདྲ་བོ་ཆ་བཞག་ན་ངེད་ཀྱི་ཅ་ལག་དང་དངོས་པོ་ག་རེ་བཙོང་བ་ཡིན་ན་ཨ་ནི་འདི་ནི་བརྒྱ་ཆ་ཁེ་བཟང་གཅིག་ཨ་ནི་ང་རང་ཚོ་སློབ་གྲྭའི་གི་ནང་ལོགས་ལ་སྐད་ཡིག་སྲུང་སྐྱོབ་ལ་ངེད་ཀྱི་ལས་གཞི་འདུག་བྱས་ནས་སྤེལ་གྱི་ཡོད་རེད་ར། ཨ་ནི་འདི་སུ་འགྲེལ་བཤད་རྒྱག་དུས་སྐབས་སུ་ལ་ཨ་ནི་གཅིག་གི་ད་ང་རང་ཚོ་བོད་པ་ལབ་ན་སོ་སོ་སྐད་ཡིག་དང་སོ་སོ་མི་རིགས་ལ་ལ་རྒྱ་དང་བརྩེ་བ་དང་ཤ་ཞེན་འདི་ཡོད་དུས་སྐབས་སུ་ལ་ཨ་ནི་རང་བཞིན་གྱི་གཅིག་གི་འདུག་སེ་བྱས་ནས་ཧང་སང་ཡ་གི་དགའ་བོ་བྱེད་ཀྱི་འདུག་ར། ཨ་ནི་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་ར། དམིགས་བསལ་གྱི་ད་ལྟ་ཤར་ལོ་སི་ཝེལ། ཝར་ཇི་ནི་ཡ་ཤར་ལོ་སི་ཝེལ་ནང་ལ་ཡོད་པའི་གི་ཨ་ནི་ངའི་གི་སྙིང་ནས་བརྩེ་བའི་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་ར། ཨ་ནི་ཁོ་རང་ཚོ་འདི་གི་ནང་ལོགས་ལ་ཅིག་གི་ང་རང་ཚོ་བོད་པ་ལབ་ཡ་ཅིག་གི་སེམས་ཀྱི་ནང་ལོགས་ལ་ཚོར་བ་དང་ར། ཨ་ནི་བོད་པ་ལབ་ཡ་དེ་ཆིག་སྒྲིལ་གྱི་ག་ལབ་དགོས་རེད། ཆིག་སྒྲིལ་གྱི་ད་ཅིག་གི་མྱོང་ཚོར་དང་གཅིག་སྒྲིལ་གྱི་ཨ་ནི་འདི་ངས་ཤུགས་ཆེན་པོ་ཅིག་མཐོང་སོང་ར། འདི་མུ་མཐུད་ནས་གནས་དགོས་ཡ་དེ་ངས་གལ་ཆེན་པོ་དཔེ་རེད་ར། ཨ་ནི་ང་རང་ཚོ་བོད་པ་འབའ་ར་གང་མ་ཞིག་ཡོད་མ་རེད་ར། ཨ་ནི་ག་བ་ཡིན་ནའི་ར། ང་རང་ཚོ་ཅིག་གི་ཚང་མ་མཉམ་དུ་ཧ་རུ་བ་རུ་བྱས་ནས་ང་ཚོ་སྐྱིད་པོ་བྱུང་དུས་སྐབས་སུ་མཉམ་དུ་ཚང་མ་སྐྱིད་པོ་བཏང་ཡ་དེ། ང་ཚོ་སྡུག་པོ་ཅིག་བྱུང་དུས་སྐབས་སུ་ཚང་མ་ཡ་ཅིག་ཡ་མཉམ་དུ་ལངས་ནས་འདི་ངས་ཧང་སང་ཡ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ད་རིང་མངོན་སུམ་གྱི་ད་དེ་ལ་ད་ལྟ་ཤར་ལོ་སི་ཝེལ་ལ་སླེབས་བྱས་ནས་ངེད་ཀྱིས་མཐོང་སོང་ར། ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་ར། སྤྱིར་བཏང་ང་རང་འདུག་བྱས་ནས་མི་མང་པོ་སླེབས་དུས་སྐབས་སུ་ང་སྐད་ཆ་ཞེ་དྲག་ཅིག་བཤད་ཐུབ་ཀྱི་མི་འདུག་ར། ད་བཤད་ཤེས་ཀྱི་མི་འདུག་ལབ་ཁ་ར་ཀེམ་ར་གི་མདུན་ལ་ཅིག་ འབོ་ཤ་ཚ་བོ་འདྲ་བོ་ཅིག་ཡོད་རེད། ད་ཡིན་ནའི་འགྲམ་ལ་སླེབས་དུས་སྐབས་སུ་ང་སྐད་ཆ་ཞེ་དྲག་བཤད་ཤེས་ཀྱི་མི་འདུག་ར། ཨ་ནི་ཡང་རྣམ་པ་ཚོ་གིས་སྐད་ཆ་བཤད་མ་སོང་ད་སྐད་ཆ་ཞེ་དྲག་བཤད་ཀྱི་མི་འདུག་དེ་འདྲའི་སེམས་ཀྱི་ནང་ལོགས་ལ་དགོངས་པ་ཡིན་ན་ངས་དགོངས་འགལ་མེད་པ་ཞུ་ཡིན་རོ། ཨ་ནི་འདི་ང་རང་མི་རང་ང་རང་རང་གི་གཤིས་ཀ་རེད། ངས་མགོ་ཚོས་མ་སོང་དེ་རོ། འདི་ལ་ང་རང་ད་མུ་མཐུད་ནས་ཡར་རྒྱས་བཏང་ཡས་ཀྱི་ང་རང་གི་ཐབས་ཤེས་བྱེད་ཀྱི་ཡིན། བོད་སྤུན་ཟླ་ཚང་མ་ལ་ད་ང་རང་ཚོ་སླེབས་པ་ནས་བཟུང་ནས་ད་ད་ལྟ་བར་དུ་གཅིག་གི་ཞལ་ལག་ལ་སྐད་བཏང་ཡས་ཡིན་ནའི་རེད། ད་ག་ནང་བཞིན་གྱི་གཅིག་གི་སྤྲོ་སྐྱིད་སྐད་བཏང་ཡས་ཡིན་ནའི་རེད། དངོས་གནས་གཅིག་ང་རང་ཚོ་ཚང་མ་ལ་གཅིག་ང་ཚོ་ཕྱི་ལོགས་ནས་ཐག་རིང་པོ་ནས་སླེབས་རེད། ད་ཡིན་ནའི་ལས་གཅིག་གི་སོ་སོ་ཕ་མ་སྤུན་མཆེད་ཚང་མ་བཞག་ནས་སླེབས་རེད། ཡིན་ནའི་དེ་སླེབས་དུས་སྐབས་སུ་ལ་ཁོ་རང་ཚོ་གི་ད་ང་རང་ཚོ་ནང་མི་གཅིག་ནང་བཞིན་གཅིག་གི་ང་རང་ཚོ་ལ་ག་ལབ་དགོས་རེད། སྣེ་ལེན་དང་ད་ག་ནང་བཞིན་གྱི་རོགས་སྐྱོར་ཧང་སང་ཡ་ཅིག་བྱས་སོང་། ངས་དེའི་ཚབ་ཞུས་ནས་ངེད་ཀྱི་སྙིང་ཐག་པ་ནས་ཚང་མ་ལ་ཐུགས་རྗེ་ཆེ་ལབ་ཞུ་ཡིན་རོ། ཨ་ནི་ང་རང་ཚོ་ཁྱེད་རང་ཚོ་ད་རྒྱ་གར་ལ་སླེབས་དུས་སྐབས་སུ་ཡང་སྦིར་གཡས་གཡོན་དང་རྡ་རམ་ས་ལ་ལ་གཡས་གཡོན་སླེབས་པ་ཡིན་ན་ཡིན་གཅིག་མིན་གཅིག་ང་རང་ཚོ་ལ་འབྲེལ་བ་བྱེད་རོགས་བྱེད་རོགས། ཨ་ནི་ང་རང་ཚོ་གི་ང་རང་ངོས་ནས་ཨ་ནི་དམིགས་བསལ་གྱི་མཐུན་འགྱུར་རོགས་རམ་ག་རེ་ཡོད་པ་ཡིན་ན་ཨ་ནི་འདུག་བྱས་ནས། ང་ཚོ་རྒྱ་གར་སྐད་མ་སོང་དིལ་ཁོལ་ཀེ་ལབ་ཡ་ཅིག་འོ་དེ་ཡིན་ར། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།